shame, China, shame. China lies, people die. Shame on Chinese government. ནིའུ་ཡོག་གྲོང་ཁྱེར་ནང་ཉེ་ལམ་བརྒྱུད་ལམ་ཁག་ཅིག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བརྙན་ཐུང་བཅད་གཏུབ་བྱས་ནས་བདེན་མིན་གྱི་མཚན་སྨད་སྐུར་འདེབས་ཞུས་པ་ལ་དགོངས་སེལ་ཞུ་དགོས་པའི་ཞི་བའི་སྐད་འབོད་ལས་འགུལ་སྤེལ་ཡོད་པ་རེད། Long live! Shame on Chinese government! Shame on Chinese government! དེ་རིང་ནིའུ་ཡོག་དང་ནིའུ་ཇེར་སིའི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་གོ་སྒྲིག་འོག་ས་གནས་བོད་མི་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་ཡུལ་མི། དེ་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དད་མོས་བྱེད་མཁན་གྱི་ཕྱིའི་མི་རིགས་བཅས་པ་སྟོང་ཕྲག་ལས་བརྒལ་བའི་མི་མང་འདུ་འཛོམས་ཀྱིས་རྒྱ་ནག་གཞུང་ཚབ་ཁང་གི་མདུན་ཐང་དུ་ཞི་བའི་ངོ་རྒོལ་གྱི་སྐད་འབོད་བྱས་ཡོད་པ་དང་། དེའི་སྐོར་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་བསྟན་འཛིན་རྣམ་རྒྱལ་ལགས་ནས་ངོ་སྤྲོད་ཞུས་གནང་སོང་། རྒྱ་ནག་གཞུང་ཚབ་ཀྱི་ཐོག་ནས་ཀྱི་ད་ཁོ་རང་ཚོ་གི་ཕེ་སི་བུག་དང་ཊུ་ཝི་ཊར་ཁོ་རང་ཚོ་གི་ཕེག་ཨེ་ཀའུན་ཊི་མང་པོ་ཐོག་ནས་ང་རང་ཚོ་ལ་མང་པོ་ཞིག་གི་ད་དེ་འདྲས་ཀྱི་མང་པོ་ཞིག་ཁོང་གི་ད་བི་ཌི་ཡོ་ཀི་ལིབ་ཆུང་ཆུང་དེ་ལ་ཁོང་ཚོ་གི་འདྲ་མི་འདྲ་བཟོས་བྱས་རྒྱབ་ལོགས་ལ་ད་རྒྱ་ནག་གཞུང་ཡོད་དེ་ཁ་གསལ་པོ་རེད་ཞུ་ཡ་ཡིན། ཁོང་གིས་མུ་མཐུད་གསུང་ཡག་ལ་མགོན་པོ་གང་ཉིད་ལ་བདེན་མིན་གྱི་མཚན་སྨད་ཞུས་ཡོད་པ་གཙོ་བོ་གསར་ལམ་ཁག་ཅིག་ནས་བརྙན་ཐུང་བཅད་གཏུབ་བྱས་པ་དེ་དྲ་ལམ་བརྒྱུད་དེ་རྒྱ་ནག་དམར་པོའི་གཞུང་གིས་རྒྱབ་ལྗོངས་ནས་རྒྱལ་སྤྱི་ཁྱོན་ཡོངས་ལ་བདེན་མིན་གྱི་ཕྱིར་བསྒྲགས་ཆེ་རུ་བཏང་ཡོད་པ་མ་ཟད། ནམ་ཞག་རྒྱུན་དུ་རྒྱ་ནག་དམར་པོའི་གཞུང་འདི་༸གོང་ས་མཆོག་ལ་མཚན་སྨད་ཞུ་མཁན་གཙོ་བོ་ཡིན་དུས། དེ་རིང་རྒྱ་ནག་གཞུང་ཚབ་ཁང་གི་མདུན་ཐང་དུ་ངོ་རྒོལ་གྱི་སྐད་འབོད་ལས་འགུལ་གོ་སྒྲིག་བྱས་ཡོད་པ་གསུངས་གནང་སོང་། Shame, shame! Media, media! Fight back with our words of love and compassion. ང་ཏའི་ཧི་མ་ལ་ཡན་རི་ལྗོངས་སི་ན་ཡོད་མཁན་མི་ཚང་མས་ཏཱ་ལའི་བླ་མའི་ཨ་གེན་སི་ཊི་མ་བབས་ཆོག་མཁན་པོ་ང་ཏའི་ཚང་མས་མངོན་ཏེ་ནོག། He has lived a pure monastic life of celibacy, preaching and practicing compassion, non-violence and harmony. To reignite, to add fuel and reignite our movement. Let us build on this momentum and speak about the injustice. དེ་རིང་གི་ལས་འགུལ་འདིའི་ཐོག་གསུང་བཤད་གནང་མཁན་མི་སྣ་རྣམས་ནས། ནིའུ་ཡོག་དང་ནིའུ་ཇེར་སི་ནང་གནས་སྡོད་བྱེད་པའི་བོད་མི་རྣམས་ཀྱིས་ནུས་པ་མཉམ་སྤུངས་བྱེད་པའི་ཉིན་མོ་ཞིག་ཡིན་པ་མངོན་གསལ་ཞིག་ཆགས་ཡོད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡངས་པའི་ཐུགས་གཤིས་དང་བརྩེ་བ། བྱམས་པའི་ཆོས་འབྲེལ་གྱིས་འཛམ་གླིང་ཁྱོན་ཡོངས་ལ་དད་གུས་ཞུ་སའི་རླབས་ཆེན་གྱི་སྐྱེས་བུ་ཞིག་ཡིན་པ་མ་ཟད། ཡ་རབས་བཟང་སྤྱོད་ཀྱི་བདག་ཉིད་ཅན་ཞིག་དང་། ཆོས་ལུགས་རིས་མེད་ཀྱི་ཕྱོགས་ལྷུང་སོགས་གང་ཡང་མེད་མཁན། འགྲོ་བ་མི་ཡོངས་ཀྱི་ཞི་བདེའི་རླབས་ཆེན་གྱི་དབུ་ཁྲིད་ཞིག་ཡིན་པས། ཁོང་ལ་འདི་ལྟ་བུའི་ཟུར་ཟ་དང་མཚན་སྨད་ཞུས་པ་ལ་མཐའ་གཅིག་ཏུ་ངོ་རྒོལ་དང་། འཛམ་གླིང་མི་མང་ཡོངས་ནས་བདེན་པའི་ཕྱོགས་སུ་ལངས་དགོས་པའི་སྐུལ་འདེབས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨོད་དང་ཟུར་ཟའི་རྫུན་གཏམ་གྱི་གསར་འགྱུར་སྤེལ་བ་དེ་དག་ལ་མཐའ་གཅིག་ཏུ་ངོ་རྒོལ་གྱི་རྣམ་འགྱུར་ཡོད་པ་བཅས་འབོད་སྒྲ་གཅིག་གི་ཐོག་བསྒྲགས་ཏེ་གསུང་བཤད་གནང་སོང་། Stop lying to the world! Stop lying to the world! Long live the Dalai Lama! Shame, shame, China government! རྒྱ་ནག་གཞུང་ཚབ་ཁང་གི་མདུན་ཐང་དུ་སྐད་འབོད་དང་། དེ་ནས་མུ་མཐུད་དེ་ནིའུ་ཡོག་གྲོང་ཁྱེར་གྱི་དབུས་སུ་ཆགས་པའི་ཡུལ་སྐོར་བའི་ལྟེ་གནས་ཆེ་ཤོས་ཊའིམ་སི་ཀོའེར་ཞེས་པའི་ཐང་སྟེང་གི་ཉེ་འཁོར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བརྟན་པར་ཤོག། གསར་འགྱུར་བརྒྱུད་ལམ་ཁག་ནས་གསར་འགྱུར་ནང་གནས་ཚུལ་དྲང་པོ་བཀོད་དགོས་འདུག། རྒྱ་ནག་གཞུང་གིས་རྫུན་གཏམ་སྤེལ་བ་རྣམས་མཚམས་འཇོག་བྱེད་དགོས་འདུག་ཅེས་ཀྱི་འབོད་ཚིག་དང་ཁྲོམ་སྐོར་བྱས་ཡོད་པ་རེད། ཁ་སང་ཕྱི་ཚེས་21ཉིན་ཤི་ཀ་གོ་གྲོང་ཁྱེར་ནང་ཨ་རིའི་དབུས་སུ་ཡོད་པའི་མངའ་སྡེ་མི་ནི་སོ་ཊ་དང་ཝིས་ཀོན་སིན། ཨོ་ཧ་ཡོ། ཨིན་ཌི་ཡ་ན། ཁེན་ཊ་ཀི་བཅས་ནས་བོད་མི་800ལྷག་མཉམ་འཛོམས་ཀྱིས་༸གོང་ས་མཆོག་སྐུ་ཚེ་བརྟན་པར་ཤོག། ང་ཚོ་ཁྱེད་དང་མཉམ་དུ་ཡོད། གསར་འགྱུར་བརྒྱུད་ལམ་ཁག་ནས་དགོངས་སེལ་ཞུ་དགོས་བཅས་ཀྱི་སྒྲ་ཚིག་དང་བཅས་ཞི་རྒོལ་ངོ་རྒོལ་བྱས་ཡོད་ལ། དེ་མིན་བོད་པ་གནས་སྡོད་བྱེད་སའི་ཨ་རིའི་མངའ་སྡེ་དང་ཁེ་ན་ཌ་བཅས་ཀྱི་ནང་ལ་ཡང་མི་མང་སྟོང་ཕྲག་ལས་བརྒལ་བའི་ཞི་བའི་ལས་འགུལ་སྤེལ་ཡོད་པ་རེད། We stand with the Dalai Lama. We stand with the Dalai Lama. དེ་རིང་གི་ལས་འགུལ་འདི་ཙམ་མ་ཟད། ཉིན་ཤས་རིང་ས་གནས་ནིའུ་ཡོག་དང་ནིའུ་ཇར་སིའི་བོད་མི་མང་ཚོགས་ནས་ནིའུ་ཡོག་གྲོང་ཁྱེར་ནང་ཡོད་པའི་ཅེལ་སི་པཱརཀ་དང་ཊའིམ་སི་ཀོའེར་བཅས་ལ་༸གོང་ས་མཆོག་སྐུ་ཚེ་བརྟན་པར་ཤོག། ང་ཚོ་རྒྱལ་བ་རིན་པོ་ཆེ་མཆོག་དང་མཉམ་དུ་ཡོད། གསར་འགྱུར་བརྒྱུད་ལམ་ཁག་ནས་དགོངས་སེལ་ཞུ་དགོས་སོགས་ཀྱི་ཞི་བའི་སྐད་འབོད་དང་། བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་ནང་མགོན་པོ་གང་ཉིད་ཀྱི་སྐུ་ཚེའི་ཞབས་རིམ་ཚོགས་སྒྲུབ་བཅས་ཀྱི་གོ་སྒྲིག་ཞུས་གནང་ཡོད་པ་རེད། ཨ་རིའི་གྲོང་ཁྱེར་ནིའུ་ཡོག་རྒྱ་མིའི་གཞུང་ཚབ་ཁང་གི་མདུན་ཐང་ནས་VOA་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ངག་དབང་བསྟན་འཛིན་གྱིས་གནས་ཚུལ་མཁོ་གཏོང་ཞུས་པ་ཡིན།